ལགས་སོ། འཛིན་གྲྭ་དགུ་པ་ཚོ། ད་རིང་ང་ཚོ་བསྐྱར་དུ་ད་སློབ་ཚན་མུ་མཐུད་འགྲོ་བཤད་ཀྱི་ཡིན་ད། ད་འདིའི་ནང་ལ་ཡ་ག་རེ་ཕྱིན་ཚར་བ་རེད་ཟེར་ན། ང་ཚོ་འཕྲིན་ཡིག་གི་ནང་ལ་ཡ་འཕྲིན་ཡིག་གི་དོན་ཚན་བདུན་ཟེར་འདི་ད་ཕྱིན་ཚར་ཟིག་དེ། འཕྲིན་ཡིག་གི་དོན་ཚན་བདུན་གྱི་ནང་ནས་དང་པོ་དེ་ལ་ཡ་གང་ལ་བསྐུར་ཡུལ་གྱི་ཆེ་བརྗོད་ཟེར་དེ་ཕྱིན་ཚར་བ་དང་། ཆེ་བ་བརྗོད་པ་ཡོན་ཏན་བརྗོད་པ་དེ། ད་ཁ་སང་ལབ་ཚར་ཡིན་པ། ཕ་མ་ལ་བསྐུར་ན་ག་འདྲས་བྲིས་དགོས་རེད། འགོ་བརྗོད་དེ། འོ་དགེ་རྒན་ལ་བསྐུར་ན་ག་འདྲས་བྲིས་དགོས་རེད། གྲོགས་པོ་གྲོགས་མོ་ལ་བསྐུར་ན་ག་འདྲས་བྲིས་དགོས་རེད། ད་འདི་གའི་གང་ག་ཁ་སང་ང་ཚོ་ཕྱིན་ཚར་རེད། ད་ཕྱིན་ཚར་དུས་ད་རིང་རིམ་པ་གཉིས་པ་དེ་ག་རེ་རེད་ཟེར་ན། གུས་འདུད་དང་བཅས་པའི་ཞེ་སའི་འབེབས་ཀྱི་རིམ་པ་ཟེར་ཞིག་འདུག་དེའི་རིམ་པ་གཉིས་པ་དེ་ག་རེ་རེད་དོ། གཟིགས་ཤོག་ད་ངས་དེ་ག་ལེ་ག་ལེ་བྲིས། གུས་འདུད་དང་བཅས་པའི་ཞེ་སའི་འབེབས་ཀྱི། ད་དེ་འོག་ཏུ་མར་ཕབ་བཞག་གོ་དེ། དེ་ནས་བ་ཤ་ཚ་འགྲོ་མི་ད། རིམ་པ། ཟོ་ད་འདིར་ད་རེས་འདི་འགྲོ་གི་ད། ད་ད་རེས་འདི་འགྲོ་གི་རེད། འདི་ག་འདྲས་ཅིག་རེད་ཟེར་ན། དང་པོ་འདི་ལ་ཡ་ག་འདྲས་ཞུ་དགོས་རེད་ཟེར་ན། དེ་སྤུ་གུ་ཚོས་བཙན་བཞག་གུས་འདུད་དང་བཅས་པའི་ཞེ་སའི་འབེབས་ཀྱི་རིམ་པ་ཟེར། ད། ཁ་སང་སྒང་ལ་ཡ་བསྐུར་ཡུལ་ལ་འཚམས་པའི་ཕ་གིར་ཅིག་སོ་སོའི་བསྐུར་སའི་ཡུལ་དེ་ཕ་མ་ཡིན་ན་ག་འདྲས་བྲིས་དགོས་རེད། དགེ་རྒན་ཡིན་ན་ག་འདྲས་བྲིས་དགོས་རེད། གྲོགས་པོ་གྲོགས་མོ་ཡིན་ན་ག་འདྲས་བྲིས་དགོས་རེད། དེ་གས་ང་ཚོ་ཁ་སང་ཕྱིན་ཚར་ཡིན་པ། ཕྱིན་ཚར་དུས་ད་རིམ་པ་གཉིས་པ་དེ་ལ་ཡ། ད་འཕྲིན་ཡིག་ནང་ལ་ཚང་དགོས་ཡ་དོན་ཚན་བདུན་གྱི་ནང་ནས་རིམ་པ་གཉིས་པ་དེ་གུས་འདུད་དང་བཅས་པའི་ཞེ་སའི་འབེབས་ཀྱི་རིམ་པ་ཟེར་ནང་ལ་ཡ། ད་འོ་དེ་ལ་ཡ་ག་རེ་བྲིས་དགོས་རེད་ཟེར་ན། དེ་དཔེ་ཆ་ཤོག་འདི་འདྲས་སོ། འདི་འདྲས་ཀྱང་ཉར་དཔེ་ཆ་བཞག་ན། ངས་འདི་ནང་ནས་གང་འཁོད་པ་དེ་གཞི་བཟུང་གི་ཅིག་བྲིས་ཀྱིན་ད་དེ་གཟིགས་ཤོག་དཔེ་ཆ་བཞག་ཟེར་ན། ང་ཚོ་འདི་བྲིས་བཞག་ཤོག་ད་འདི་ཚོ་རེད་ད་དེ། གུས་གསོལ་ཟེར་ཉེ་རོ། གུས་ཞུ་ཟེར་ཉེ་རོ། གུས་འབུལ། གུས་འབུལ་ཟེར་ཉེ་རོ། ད་དེ་དང་གཅིག་པ་གཅིག་རྐྱང་ལ་ཡ། ཨོ། ཞུ་དོན་ཟེར་ཉེ་རོ། ཞུ་སྙིང་ཟེར་ཉེ་རོ། ད་དེ་ནང་བཞིན་གྱི་ཞུ་འབྲས་ཟེར་ཉེ་རོ། ཞུ་འབྲས་ཟེར་ཉེ་རོ། དེ་ནང་བཞིན་གྱི་ཆེད་ཞུ་ཟེར་ཉེ་རོ། ཆེད་འབུལ་ཟེར་ཉེ་རོ། ཨོ། ཆེད་འབྲས་ཟེར་ཉེ་འདི་ཡོང་གི་རེད། ཆེད་འབྲས། ཨོ་ཡ་ཞུ། དེ་ནང་བཞིན་གྱི་སྟབས་འབུལ་ཟེར་ཉེ་རོ། ཨོ། སྟབས་ཞུ་ཟེར་ཉེ་རོ། རེད་བ། དེ་ནང་བཞིན་གྱི་དེ་བ་དེ་ཅིག་བྲིས་ཤོག་ཨོ་ཡ་ཇོ། ད་འདི་ནས་མང་པོ་ཡོད་རེད། ད་འདིའི་ནང་ནས་ངས་ག་རེ་བྱས་བྲིས་ཡོད་རེད་ཟེར་ན། ད་ལྟ་དཔེ་ཆ་བཞག་ན། གུས་འདུད་དང་བཅས་པའི་ཞེ་སའི་འབེབས། ད་ཕར་ཕྱོགས་དེ་ལ་ཞུ་ས་དེ་ལ་ཡ་ནི་ད་གནད་འགག་རེ་ཅིག་ག་རེ་ཞུ་གི་ཡོད་པའི་ནས། ད་ཕ་གི་ཅིག་འགོ་བརྗོད་དེ་བྲིས་ཚར་བའི་དེའི་རྗེས་ལ་ཡ་གུས་པ་དང་བཅས་ནས། ཨིན་ཇི་ནང་ཡིན་ན་with respect ཟེར་གི་འདུག with respect། ད་འདི་ག་རེ་བྱེད་དགོས་རེད་ཟེར་ན། དང་པོ་འདི་འགོ་བརྗོད་དེར་དཔེ་ཆ་བཞག་ན་འདི་འདྲས་སོར་བྲིས་རེད་བ། གལ་སྲིད་ང་ཚོས་བལྟས་ན། བྱམས་བརྩེ་བཀའ་དྲིན་མཚུངས་མེད་ཡབ་ཡུམ་གཉིས་ཀྱི་སྐུ་དྲུང་དུ། ཨ་ནི། སྐུ་དྲུང་དུ་ཟེར་དེ་ནས་མར་འབེབས་ཟེར་གི་འདུག་དེ་འབེབས་ཟེར་དེ་མར་ཅིག་ཕབ་དགོས་རེད་དེ། འབེབས་ཀྱི་རིམ་པ། ཨོ་དཔེ་ཆ་བཞག་ན་འདིའི་སྐབས་དུས་དེ་ཆུང་ཆུང་ཞིག་བྲིས་དགོས་ད་དེ། དེ་ཡ་དེ་དཔེ་ཆ་བཞག་ན་འདི་ཡིན་པ་ཆ་བཞག་བྱམས་བརྩེ་བཀའ་དྲིན་མཚུངས་མེད་ཕ་མ་གཉིས་ཀྱི་སྐུ་དྲུང་དུ། ཨ་ནི་སྐུ་དྲུང་དུ་དེ་སླེབས་རོགས་ད་དེ། དེའི་འོག་དེ་སྐུ་དྲུང་དུ་སླེབས་བྱ་ཞེས་བཤད་དེ། སྐུ་དྲུང་དུ། ད་དེའི་འོག་དེ་ལ་ཏག་ཏག་ཁྱེར་འོང་བ་འདི། བྲིས་ཡ་དེ་སྐུ་དྲུང་གི་འོག་དེ་ལ་ཏག་ཏག་འཁོར། སྐུ་དྲུང་དུའི་འོག་དེ་ལ་ཡ་དཔེ་ཆ་བཞག་ན་གུས་གསོལ་ཏེ། ག་ཞབས་ཀྱུ་གུ་ས་གུས། གའོ་ས་ན་རོ་གསོལ་ལ་གསོལ་ཏེ། གུས་གསོལ། ད་འགོ་བརྗོད་བྲིས་ཡ་ཟེར་བ་ད་བྱམས་བརྩེ་བཀའ་དྲིན་མཚུངས་མེད། ཡབ་ཡུམ་གཉིས་ཀྱི་སྐུ་དྲུང་དུ་ཟེར། སྐུ་དྲུང་དུ་ཟེར་དེའི་འོག་དེ་ལ་ཡ་གུས་གསོལ། འོ་དེ། གུས་འདུད་དང་བཅས་པའི་ཞེ་སའི་འབེབས་ཟེར་དུས་མར་འབེབས་ཟེར་ན་མར་ཕབ་པའི་དོན་རེད། ད་ཞེ་ས་དང་བཅས་ནས་གུས་འདུད་ཞུ་དགོས་རེད། དོན་དག་རྡོག་རྡོག་ག་རེ་ཞུ་དགོས་རེད། གུས་འདུད། གུས་ཞབས་བྱེད་དགོས་རེད། གུས་ཞབས་བྱེད་དུས་ཙམ་ལ་ཡ་དེ་དཔེ་ཆ་ཟེར་དང་པོ་དེ་མར་ཕབ་སོང་སྟེ། སྐུ་དྲུང་དུ་ཟེར་མཁན་དེ་འོག་དེ་སླེབས་དགོས་རེད། དེའི་ཟུར་ནས་བྱམས་བརྩེ་བཀའ་དྲིན་མཚུངས་མེད་ཕ་མ་གཉིས་སྐུ་དྲུང་དུ་ཟེར་འདི་ནས་མར་ཞུ་གསོལ་ཞུ་གསོལ་འགྲིག་གི་མ་རེད། ད་གའི་འོག་ད་ག་རང་ལ་ཕབ་བྱས། གུས་གསོལ། ཡང་མིན་ན། གུས་ཞུ། གུས་ཞབས་དང་བཅས་ནས་ཞུ་བ་སོགས་རེད། གུས་ཞུ་ཟེར་དུས་དང་། ཡང་གུས་ཞབས་དང་བཅས་ནས་འབུལ་གྱི་ཡིན་སོགས་རེད། གནས་ཚུལ་དེ་ཟེར་བ་ད་ལྟ་འདི་འོག་ལ་གནས་ཚུལ་ག་རེ་བཤད་ཡ་ཡོད་ཡིན་ནས། དེ་ནང་བཞིན་གྱི་ངས་ཞུ་ཡག་གི་དོན་དག་ཅིག་ཡོད་སོགས་རེད། ཞུ་ཡག་གི་དོན་དག་ཅིག་ཞུ་ཞུ་བྲིས་ཡ་དེ་གུས་གུས་བྲིས་ཡ་དེ་ག་རེ་ཟེར་ན་གུས་འདུད་དང་བཅས་ནས་རེད་ད། གུས་ཞབས་དང་བཅས་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་ཞེ་ས་བརྒྱབ་བྱས་འདི་མར་ཕབ་རེད། རིམ་པ་འདི་མར་ཕབ་རེད། རིམ་པ་འདི་མར་ཕབ་ཡོང་དུས་ད་ནི་ག་རེ་བྱེད་དགོས་འདུག་འདིའི་འོག་དེ་དཔེ་ཆ་བཞག་ན་གུས་གསོལ་ཟེར་ན། ཡང་མིན་ན་གུས་ཞུ་གུས་འབུལ། ཡང་མིན་ན་ཞུ་དོན་ཞུ་ཡག་གི་དོན་དག་འདི་འདྲས་ཅིག་ཡོད། ཡང་མིན་ན་ང་ཞུ་ཡག་གི་དོན་དག་སྙིང་པོ་འདི་འདྲས་ཅིག་ཡོད་ད། ཡང་མིན་ན་ང་ཞུ་ཡག་གི་འབྲས་བུ་འདི་འདྲས་ཅིག་ཡོད་ད། ཞུ་འབྲས་ཅིག་འོ་དེ་རིང་ང་ཞུ་དགོས་ཡག་འབྲས་བུ་འདི་འདི་ཡིན་དོན་དག་དང་། ཡང་མིན་ན་ཆེད་ཞུ། ད་གནས་ཚུལ་འདི་གས་མ་སོ་ཛ་དྲག་པོ་ཞིག་དང་གལ་ཆེ་བརྗོད་ན་ང་ཆེད་དུ་ཞུ་གི་ཡིན། ཆེད་མངགས་ད་དེ་རིང་བས་ཆེད་དུ་ཞུ་གི་ཡིན། ཆེད་དུ་འབུལ་བ་ཡིན་ཟེར། ད་དེ་རེད། ད་དེ་རེད་པས་ཆེད་དུ་བསྒྲལ་བ་ཡིན་ཟེར། གང་ལྟར་ད་ཅིག་དོན་དག་རྡོག་རྡོག་ཕ་གི་ཡོད་དེ། ད་དེ་གི་ཙག་གལ་ཆེན་པོ་ཅིག་གལ་གནད་ཆེན་པོ་གལ་མེད་པ་ཡིན་ན་ཨ་ནི་སྟབས་འབུལ། ད་རེས་གནས་ཚུལ་ཕུལ་ཡག་དང་སྟབས་བསྟུན་ནས་ཨ་ནི་ཕུལ་གི་ཡིན་ད། སྟབས་འབུལ་ཟེར། དེ་ནང་བཞིན་གྱི་སྟབས་ཞུ། དེ་ནང་བཞིན་གྱི་དེ་སྟབས་གསོལ། འོ་ད་དེ་འདྲའི་གི་རིམ་པ་ཅིག་དེ་ལ་ཡ་ག་རེ་ཟེར་གི་རེད་ཟེར་ན། ཨ་ནི་གུས་འདུད་དང་བཅས་པའི་ཞལ་ཟས་འབེབས་ཀྱི་རིམ་པ་ཟེར། ཁྱེད་ཚོ་ཕྲུ་གུ་ཚོ་ཞལ་ཟས་འབེབས་ཟེར་དུས་མར་ཕབ་དགོས་ཡ་དེ་ག་རེ་བྱས་རེད་ཟེར་ན། སྐུ་དྲུང་དུ་ཟེར་ནས་སྐུ་དྲུང་ཟེར་མཁན་དེའི་འོག་དེ་ལ་ཡ་ཡིན་གཅིག་མིན་གཅིག་ད་དེ་གའི་གི་ནང་ནས་ཁྱེད་རང་ག་རེ་བྲིས་པ་ཡིན་ནའི་གུས་གསོལ་བྲིས་ཀྱི་ཡིན་ནའི་འདྲ། ཡང་མིན་ན་ཞུ་དོན་བྲིས་ཀྱི་ཡིན་ནའི་འདྲ། དེ་ཞུ་དོན་བྲིས་ཀྱི་ཡིན་ནའི་འདྲ། ད་འདི་ཡིན་གཅིག་མིན་གཅིག་འདིའི་འོག་དེ་ཁྱེར་དགོས་ད། ཁྱེད་ཚོས། འོ་ཡ་ཅིག་ད་འདི་ག་རེ་བྱས་པ་རེད་ཟེར་ན་རིམ་པ་གཉིས་པ་འདི་རེད། རིམ་པ་གཉིས་པ་འདི་ག་རེའི་རིམ་པ་གཉིས་པ་འདི་རེད་ཟེར་ན། ང་ཚོ་བཏང་ཡིག་བཏང་ཡ་ཡིན་ནའི་འདྲ། ག་རེ་ཡིན་ནའི་བཏང་ཡིག་ཅིག་བཏང་པའི་སྐབས་དེ་ལ་ཡ་ཚང་དགོས་ཡ་གི་ཆ་རྐྱེན་བདུན་གྱི་ནང་ནས་ཆ་རྐྱེན་གཉིས་པ་འདི་རེད་ད། འདི་ག་རེ། ཆ་རྐྱེན་གཉིས་པ་འདི། དང་པོ་དེ་ཕྱིན་ཚར། ང་ཚོ་འགོ་བརྗོད་བྲིས་ཡ་དེ་གལ་སྲིད་ཕྱིན་ཚར་བ་ཡིན་པ། འོ་དེ་ཆ་རྐྱེན་གཉིས་པ་འདི་རེད། ད་བྱས་ན་ང་འདི་ཕར་བསུབ་བྱས་ཆ་རྐྱེན་གསུམ་པ་འདི་བྲིས་ཀྱི་ཡིན་ད། ལགས་སོ། འོ་ཡ་ཞུ། ད་འདི་འདྲ་ཡིན་དུས་ཙང་ད་ང་ཚོ་ག་རེ་འགྲོ་གི་ཡིན་པ་ཟེར་ན་གསུམ་པ་འདི་འགྲོ་གི་ཡིན་པ། གསུམ་པ་འདི་ག་རེ་རེད་དོ་ཟེར་ན་ཁམས་བདེའི་འཚམས་འདྲི་ཡིན་ས། གསུམ་པ་འདི་ག་རེ། དོན་ཚན་གསུམ་པ་འདི། འོ་ཡ་ཞུ། ཁམས་བདེའི་ག་རེ་ཟ། འཚམས་འདྲི་སྟེ། ཁམས་བདེའི་འཚམས་འདྲི། ད་རིམ་པ་གསུམ་པ་འདི་རེད་ད་འདི། ད་རིམ་པ་གསུམ་པ་འདིའི་ནང་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ད། ཁམས་བདེའི་འཚམས་འདྲི། ཁམས་བདེའི་འཚམས་འདྲི་ཟེར་དེ་མདོར་བསྡུས་པ་ཡིན་ན་ང་རང་ཚོ་ཕར་ཚུར་མི་ཐུག་ཚུལ་ཙམ་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་ཡིན་ཟེར་ནས་རེད་བ། སྐུ་ཁམས་བཟང་ཟེར་ཡིན་དེ་འདྲ་ཡོང་གི་ཡོད་པ་ཡོད་བ། འོ་ད་འདི་ནང་བཞིན་གྱི་བཏང་ཡིག་ནང་ལ་བྲིས་ཡོང་དུས་ད་ག་རང་ཅིག་གནས་ཚུལ་ཞིག་འགྲོ་གི་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ལ་ཡ་ད་དེ་གཟིགས་ཤོག་ག་འདྲས་བྲིས་ཀྱི་རེད་ཟེར་ན། དཔེ་བྱས་ན་ཁམས་བདེའི་འཚམས་འདྲི་ཟེར་མཁན་འདིའི་ནང་ལ་ག་རེ་ག་རེ་དགོས་རེད་ལབ་ཡིན་ན། ཁམས་བདེའི་འཚམས་འདྲི་ཟེར་མཁན་འདིའི་ནང་ལ་ཡ་ག་རེ་དགོས་རེད་ཟེར་ན། དཔེ་ཆ་བཞག་ན་འདི་འདྲས་ཟེར་གྱི་རེད། ང་རང་ཚོ་སྔོན་མ་ཅིག་འཕྲུལ་ཆས་དང་ལ་སོགས་པ་ཡི་གེ་བྲིས་ཡ་ལ་སོགས་པ་འདི་འདྲས་ཀྱི་འདི་མེད་པ་ཡིན་ཙང་སྟབས་བདེ་པོ་དང་། དེ་རིང་ཁ་སང་ནང་བཞིན་པའི་ལག་ཐོག་ཁ་པར་བརྒྱུད་ནས་བྱེད་ཡ་ལ་སོགས་པ་དང་འདི་འདྲས་ཀྱི་ཕར་ཚུར་གཅིག་གིས་གཅིག་གི་ཁམས་བདེ་པོ་ཡིན་མིན་དང་ཕར་ཚུར་གཅིག་འཚམས་འདྲི་ཞུ་ཡ་གི་སྟབས་བདེ་པོ་འདུག་ཚད་མེད་དུས་ཙང་། ད་ཡི་གེ་བྲིས་དུས་ཙང་ལ་ཡ་དཔེ་སྔོན་མ་གི་ཡི་གེ་བྲིས་སྟངས་བྱས་པ་ཡིན་ན། ད་ཁམས་བདེའི་འཚམས་འདྲི་བྲིས་དུས་ཙང་ལ་ག་རེ་བྲིས་ཀྱི་རེད་ཟེར་ན། ཨ་ནི་འོ་ད་དཔེ་དེ་དཔེ་ཕ་མ་གཉིས་ལ་བྲིས་ཀྱི་ཡོད་པ་ཆ་བཞག་ཞུ། ཕ་མ་གཉིས་ལ་འགོ་བརྗོད་དེ་ག་རེ་ཕྱིན་པ་རེད་ཁ་སང་། བྱམས་བརྩེ་བཀའ་དྲིན་མཚུངས་མེད། ཡབ་ཡུམ་ཟུང་གི་སྐུ་དྲུང་དུ། ཨ་ནི་ད་གིན་གྱི་ད་ལྟ་དེ། གུས་འདུད་དང་བཅས་པའི་ཞལ་ཟས་འབེབས་དེ་བྲིས་ཀྱི་རེད་བ། དེའི་འོག་ལ་གུས་ཞུ། ཡུན་རིང་མ་མཇལ་བར་སྐུ་ཁམས་གསལ་ཐང་ཡོད་ཤག་ལ། ཨ་ནི་དགའ་སྤྲོ་ཆེ་ཟེར་འདི་འདྲས་བྲིས་ཀྱི་རེད་ད། དེ་སྔོན་མ་གི་སྐད་ཆའི་སྲོལ་བཟོ་ཅིག་རེད། ཡུན་རིང་པོ་ཕར་ཚུར་ཐུག་གི་མེད་པ་ཡིན་ཙང་། ཨ་ནི་འདི་གི་ད་ཁྱེད་རང་ཚོ་སྐུ་ཁམས་གསལ་པོ་དཔེ་སྐུ་ཁམས་གསལ་ཐང་ཡིན་ཤག་རེད། དེ་ཙང་ཨ་ནི་ང་དགའ་པོ་བྱུང་ཟེར་གྱི་རེད། ད་དེ་རིང་སྐད་ཆ་འདི་ལན་པོ་ཞེ་དྲག་ཡི་གེ་ཡོད་མ་རེད་ད། གང་ཡིན་ཟེར་ན་ད་དེ་རིང་ཁ་སང་ལག་ཐོག་ཁ་པར་དང་དེ་ནང་བཞིན་གྱི་ཅིག་ཕ་གིའི་དྲ་ཐོག་ནས་མི་ཡང་ནས་ཡང་དུ་དཔེ་ཐག་རིང་པོ་བཞུགས་དེ་འདྲའི་ཕར་ཚུར་སྐད་ཆ་བཤད་ཡ་ཡོད་རེད། གདོང་པ་ཐོག་ནས་སྐད་ཆ་བཤད་ཡ་ཡོད་རེད། དེ་ལས་ཞིག་པའི་ཅིག་བྲིས་ཐུབ་ན་ཡག་པོ་ཡོད་རེད་བསམ་གི། དེ་རིང་ཁ་སང་ཁྱེད་རང་ཚོ་དེང་དུས་དཔེ་ད་དུས་རབས་21པའི་སྤུ་གུ་ཡིན་པ་ཡིན་ཙང་ད་དཔེ་དེ། དེ་ཚོ་འོས་པོ་ཞིག་བྲིས་དགོས་རེད་མི་ཤེས། རིང་པོ་དེ་འདྲས་བྲིས་བསྡད་ན་འགྲིག་གི་མི་འདུག་གནའ་སྔ་མོའི་དེ་རང་འཇགས་བེད་སྤྱོད་བཏང་བསྡད་ན། བྱས་ཙང་ངས་དེ་འགོ་བརྗོད་ཅིག་བྲིས་ཡིན། དེ་གཟིགས་ཤོག་ད་དང་པོ་དེ་ལས་ང་རང་ཚོ་ཁམས་བདེའི་འཚམས་འདྲི་ལ་ཅིག་བྲིས་ཡིན། ད་ཁམས་བདེའི་འཚམས་འདྲི། འོ་ཡ། ད་ཁམས་བདེའི་འཚམས་འདྲི་དེ་ན་ང་གཅིག་རང་གཅིག་བྲིས་ཡིན། འདི་ག་འདྲས་བྲིས་ཡིན་པ་ཟེར་ན། དཔེ་ཆ་བཞག་སོང་འདི་འདྲས་ཟེར་ཞིག་རེད། ད་འདི་འདྲས་བྲིས་བཞག་ཞུ། ཨོ། ཡ་ཡ། ད་དེ་བས་ཡིན་གཅིག་མིན་གཅིག་སྙན་ངག་ཤུགས་འདྲ་བརྒྱབ་ནས་ཇི་བྱེད་མོ་བྱེད། ད་གོ་བདེ་བོ་གཙོ་བོ་བྱས་ནས་ད་ཁམས་བདེའི་འཚམས་འདྲི་ཡིན། ད་ཁམས་བདེའི་འཚམས་འདྲི་ག་རེ་བྱེད་དགོས་རེད་ཟེར་ལ་ཞུས་པ་ཡིན་ན། དེང་སྐབས་ཞལ་པར་བརྒྱུད། དེ་རིང་ཁ་སང་ཟེར་ཡིན་ཟེར། ད་ཡང་མིན་ན་དེང་སྐབས་ཚབ་ལ་ཡ་ལེམ་ཤོས་གཅིག་ག་རེ་ཆགས་ཀྱི་རེད་ཟེར་ན། འདི་དེང་སྐབས་ཟེར་མཁན་འདི་ཚབ་ལ་ཡ་འདི་འདྲས་ཟེར་བྲིས་ཐུབ་ན། དེང་སྐབས་ཟེར་མཁན་ཚབ་ལ་ངས་འདིར་བྲིས་བཞག་པ་ད། ཉེ་ཆར་ཟེར་ཡིན་ཟེར། ད་ཡག་ཤོས་གཅིག་ལ་ཡ་ད་ལྟ་འདི་ངས་དེ་རིང་ཁ་སང་དུས་ཚོད་དང་མཐུན་པའི་ཕར་ཚུར་བཀའ་མོལ་གནང་བ་ཡིན་ན་དཔེ་ཡག་པོ་ཡོད་རེད་ད་ཟེར་ཏེ་འདིར་ད། དེང་སྐབས་ཞལ་པར་བརྒྱུད། དེ་རིང་ཁ་སང་དཔེ་ད་ཞལ་པར་བརྒྱུད་ནས། ཨིན་ཇི་ནང་ལ་ཡ་དེ་རིང་ཁ་སང་དེ་these days ཡིན་ན་ཟེར་འདུག་འོ་དེ་ནང་བཞིན་གྱི་ད་དེ་རིང་ཁ་སང་ཞལ་པར་བརྒྱུད་ནས། རོ། རྣམ་པ་ལྷན་རྒྱས། ད་ཡབ་ཡུམ་གཉིས་དང་གཅེན་པོ་གཅེན་མོ་ག་རེ་ཡོད་པ་དེ་གའི་ཚང་མ། རྣམ་པ་ལྷན་རྒྱས་ཟེར་ན། ཚང་མ་ལོ། ཨིན་ཇི་ནང་ལ་ཟེར་གི་all of you། ཚང་མ་ཨ་ནི་སྐུ་དཀྱིལ་གསལ་ཐང་ཡིན་པ། ཤེས་ཏེ་ད་སྐུ་དཀྱིལ་གསལ་ཐང་ཡིན་པ་ཤེས་ཏེ་སུ་ཙང་ལ་ཡ་ཁྱེད་རང་ཚོ་སྐུ་ཁམས་གསལ་ཐང་ཡིན་པ་ཟེར་ནས་འགྲིག་རེད་ཡ། ཨོ་ད་ཁྱེད་རང་ཚོ་རྦད་དེ་ད་ཚང་མ་རྦད་དེ་བདེ་ཐག་ཆོད་ཡིན་པ་ཤེས་པ་ཡིན་ཙང་ཤེས་ཏེ། ཧ་ཅང་གི་དགའ་པོ་བྱུང་། འདི་ཁམས་བདེའི་འཚམས་འདྲི། འཚམས་འདྲི་ཞུ་དགོས་རེད་ད་ཕ་གི། ཧ་ཅང་གི་དགའ་པོ་བྱུང་། ཨོ། སྐུ་སྐྱེ་གསལ་ཐང་ཡིན་པ་ཤེས་ཏེ་ག་རེ་བྱས་ས། ཧ་ཅང་གི་དགའ་པོ་བྱུང་། ཨོ། སྐུ་སྐྱེ་གསལ་ཐང་ཡིན་པ་ཤེས་ཏེ་ཧ་ཅང་གི་དགའ་པོ་བྱུང་། ད་འདི་འགྲེལ་བཤད་རྒྱབ་སྐྱོར་གཅིག་རྒྱབ། ཨ་ནི་ང་ཁམས་བདེའི་འཚམས་འདྲི་གཅིག་བྲིས་ནས་བཞག་གི་ཡིན་ད། ཨོ། ད་འདི་ནང་ལ་ཡང་དེ་ཟེར་ཤོག་ཨ། ཁམས་བདེའི་འཚམས་འདྲི་འདི་ནང་ལ། སྐུ་ཁམས་འདི་གསལ་ཐང་བདེ་པོ་ཡིན་དང་མ་ཡིན་པའི་འཚམས་འདྲི་ཞུས་པ། དེ་རེད་ཁམས་བདེའི་འཚམས་འདྲི་དེ། ད་འཚམས་འདྲི་ག་འདྲས་ཞུ་གི་འདུག་དེ་ཟེར་ཡ། དེང་སྐབས་ཞལ་པར་བརྒྱུད། རྣམ་པ་ལྷན་རྒྱས་ཟེར་དུས་དང་ད་ཡབ་ཡུམ་གཉིས་ཀྱིས་གཙོས་པའི་འདི་ནང་ལ་སྤུན་མཆེད་ག་རེ་ཡོད་པ་ཚང་མ་ཟེར་ཏེ། རྣམ་པ་ལྷན་རྒྱས། ཨ་ནི་ག་རེ་བྱས་ས། སྐུ་སྐྱེ་གསལ་ཐང་ཡིན་པ་ཤེས་ཏེ་ཟེར་ནི་བའི་སྐུ་སྐྱེ་གསལ་ཐང་ཡིན་པ་དེ་ཤེས་པ་ཙང་ཤེས་ཏེ། ཨོ། ཤེས་ནས་ཟེར་ད་ཤེས་ཏེ། ལྷག་བཅས་ཀྱི་ཕྲད་རྒྱབ་ཏེ་ཤེས་ཏེ། ཧ་ཅང་གི་དགའ་པོ་བྱུང་། ང་ཚོ་སུ་དང་སུ་ཡིན་ནའི་ལས། པའི་ནང་མི་སྤུན་མཆེད་སུ་དགའ་པོ་ཡིན། བདེ་པོ་ཡིན་པ་ཤེས་ན་ག་རེ་བྱེད་ཀྱི་རེད། ཨ་ནི་དགའ་པོ་ཞེ་པོ་ཅིག་ཡོང་གི་རེད། ཨོ་ད་འདི་དོན་ལ་གནས་པ་དང་དོན་དུ་མཐུན་པ་རེད། ཨོ་ཡ། ད་ཡང་དོན་ངས་འགོ་བརྗོད་གཞན་པ་ཅིག་བྲིས་དགོས་དེ་ཟེར་ཤོག་འགོ་བརྗོད་ཟེར་མ་རེད་ད་འདི་ལ་ཁམས་བདེའི་འཚམས་འདྲི། ཁམས་བདེའི་འཚམས་འདྲི་གཞན་པ་ཅིག་བྲིས་དགོས་དེ་ཟེར་ཤོག་དེ། ཁམས་བདེའི་འཚམས་འདྲི་གཞན་པ་ཅིག་བྲིས་ད། དེ་ར་ད་འདི་གི་འཚམས་འདྲི་འདི་གི་འདི་རྐུབ་འདི་གོ་སོང་། འོ་ཡང་ཅོ། ད་འདི་ཡིན་དུས་ཙང་ལ་ཡང་ད་ཁམས་བདེའི་འཚམས་འདྲི་གཞན་པ་ཅིག་བྲིས་པ་ཡིན་ནི་རེད་ད། དཔེ་ཆ་བཞག་ན། ཨོ། ད། འདི་བྲིས་ཤག་ད་ད་ལྟ་འདི། ཁྱེད་རང་ཚོ་བདེ་པོ་ཡིན་པ་ཤེས་པའི་རྗེས་ལ་ཟེར་བྲིས་སོང་ཨ། ད་འདི་ནང་བཞིན་གྱི་ཡང་གཞན་པ་ཅིག་བྲིས་པ་ཡིན་ན་གལ་ཏེ་ཐུག་པའི་དབང་དུ་ཆ་ཞོག་ཉེ་བའི་ཆར། ཨོ། དཔེ་ཆ་བཞག་མི་གཞན་པ་ཅིག་གིས་སྐད་ཆ་ཅིག་བསྐུར་བའི་ཆ་བཞག་ཞོག་ཨོ། འོ་ད་འདི་དཔེ་ཆ་བཞག་འདི་འདྲས་ཟེར་ཅིག་ཨོ། ཁ་སྔོན། གཅེན་པོ་བརྒྱུད། ཁྱེད་རྣམས། གང་ཅིར། བཀྲ་ཤིས་བདེ་ལེགས། ཡིན་པ། རྟོགས་ཆེད། ཤིན་ཏུ་ནས། དགའ་བ་འཕེལ། འོ་ཡ་ད་ཁམས་བདེའི་འཚམས་འདྲི་གཅིག་དེ། གཅིག་དེ་ད་དེ་ཤེས་ཡ་ནི་ང་བྱེད་ཀྱིན་ད་སྤུ་ཚོད་སྲིད་ཤོག་དེ། འོ་ཡ། ད་ཁམས་བདེའི་འཚམས་འདྲི་ཞུ་ཡ་ནང་ལ་ཡ་རིམ་པ་གཉིས་པ་དེ་ཟེར་ནས་ད་ཁྱེད་རང་གིས་བྲིས་འགྲོ་ཡ་ད། ཁྱེད་རང་གིས་དེབ་ཀློག་ཨ་ནི་གཏག་ཡིག་བྲིས་སྟངས་དེ་ཚོ་ལ་གཅིག་བལྟས་བྱས་སོང་ན་ཉི་མ་ཉི་མའི་ནང་བྲིས་ཀྱིན་བྲིས་ཀྱིན་ཡག་རུ་ཡག་རུ་འགྲོ་རེད། ཨ་ནི་ཚིག་ག་ཚད་སྦྱངས་པའི་ཚིག་དེ་ཕུན་སུམ་ཚོགས་རུ་ཚོགས་རུ་འགྲོ་རེད། ཚིག་ཡག་རུ་ཡག་རུ་འགྲོ་རེད། འོ་ཡ། ད་དང་པོ་དེ་ལ་དཔེ་ཆ་བཞག་ན་ག་རེ་ཟེར་འདུག་ད་གིན་དེའི་ནང་ལ་ག་རེ་ཟེར་འདུག་ཟེར་ན། ཨ་ནི་དེང་སྐབས་ལབ་སོང་ད། ད་རེས་ཁ་སང་ཞལ་པར་བརྒྱུད་ནས་ཨ་ནི་ཁྱེད་རྣམས་སྐུ་གཟུགས་གསལ་པོ་ཡིན་གསལ་ཐང་ཡིན་ཤག་ལ་ཨ་ནི་ང་ཧ་ཅང་གི་དགའ་པོ་བྱུང་ཟེར་ལབ་སོང་། ད་ད་རེས་ཁ་སང་ད་མཐུན་པ་ཏག་ཏག་བསྡད་འདུག་ད་གཉིས་པ་དེ་ལ་དཔེ་ཆ་བཞག་ན་འདི་འདྲའི་གི་འབྲེལ་བ་མ་བྱུང་བ་ཡིན་ན། ཞལ་པར་གྱི་འབྲེལ་བ་གང་བྱུང་མེད་པ་ཡིན་ན། ཁ་སྔོན་གཅེན་པོ་བརྒྱུད་དེ། ཅོ་ཅོ་ནང་ལ་ཕྱིན་པ་རེད། ཨ་ནི་ཚུར་ཅོ་ཅོ་གིས་ད་ལན་འཁྱེར་འདུག་རེད། གཅེན་པོས་ལན་འཁྱེར་འདུག་རེད། པཱ་ལགས་བདེ་པོ་རེད་ཤག་ཨ་མ་ལགས་བདེ་པོ་རེད། གང་ཅིའི་ཐོག་ལ་ཡག་ཐག་ཆོད་འདུག་བཀྲ་ཤིས་ཕུན་སུམ་ཚོགས་པ་རེད་ཤག་ད། འོ་ད་འདི་ཁོ་རང་གི་ཡིག་ནང་ལ་ཚུར་ཕབ་ནས་བྲིས་པ་རེད། ཁ་སྔོན་གཅེན་པོ་བརྒྱུད་ཁྱེད་རྣམས་གང་ཅིར་བཀྲ་ཤིས་བདེ་ལེགས་ཡིན་པ། རྟོགས་རྗེས། རྟོགས་རྗེས་ཟེར་ན་ཤེས་པའི་རྗེས་ལ། ཧ་གོ་བའི་རྗེས་ལ། འོ་རྟོགས་རྗེས་ཤིན་ཏུ་ནས་དགའ་བ་འཕེལ། ངའི་དགའ་སྤྲོ་སེམས་ནང་ལ་གི་སྤྱིར་བཏང་གི་དགའ་བོ་ཡོད་པ་དེ་ད་དུང་འཕེལ་རྒྱས་ཆེ་སོང་། དཔེ་དེ་ཞེ་པོ་ཅིག་གི་ང་དགའ་བོ་བྱུང་སོང་། དོན་དག་རྡོག་རྡོག་ཧ་ཅང་གི་དགའ་བོ་བྱུང་སོང་། བྱས་ཙང་འོ་ད་ཐོག་བྱས་ད་ད་རེས་ཀྱི་རྩོད་གཞི་དེ་ལ་ང་ཚོ་ག་རེ་ཕྱིན་པ་ཡིན་པ་ཟེར་ན། ཨོ། གཏག་ཡིག་ཅིག་བྲིས་པ་ལ་ཡང་ག་རེ་ཟེར་དགོས་རེད། དགོས་ངེས་ཅན་གྱི་དོན་ཚན་དེ་སྐད་མ་སོང་ན་བདུན་ཡོད་པའི་ནང་ནས་དོན་ཚན་དང་པོ་ག་རེ་ཕྱིན་ཚར་བ་རེད་ཁ་སང་ཉིན་ལ། ཨོ། གང་ལ་བསྐུར་ཡུལ་དང་འཚམས་པའི་འགོ་བརྗོད་ཆེད་བརྗོད་དེ་བྲིས་ཡ་དེ་ཕྱིན་ཚར་བ་རེད་ད། ད་གཉིས་པ་དེ་ག་རེ་ཕྱིན་པ་རེད་ཟེར་ན། གུས་འདུད་ཀྱི་ནི་འབེབས་རིམ་པ་མར་ཕབ་སྟངས་དེ། གུས་འདུད་གུས་ཞབས་བྱེད་སྟངས་དེ་མར་ཅིག་ཕྱིན་ཚར་ཡིན་པ་ད་གིན་རང་ཕྱིན་སོང་། ད་ད་ལྟ་འདི་ག་རེ་འགྲོ་གི་རེད་ཟེར་ན་ནི་ཁམས་བདེའི་འཚམས་འདྲི་ཡིན་ས། ཁམས་བདེའི་འཚམས་འདྲི། འོ་ཡ་དེ་ད་ཁམས་བདེའི་འཚམས་འདྲི་ཟེར་མཁན་དེ་འདི་བར་དུ་ནི་ང་ད་རེས་དེ་བཤད་གི་ཡིན་ཐུགས་རྗེ་ཆེ། ད་དེ་ནས་རིམ་པ་དང་པོ་ཕྱིན་ཚར་བ་ཡིན། གཉིས་པ་ཕྱིན་ཚར་བ། གསུམ་པ་ཕྱིན་ཚར་བ་ཡིན། རེད་བ། དང་པོ་དེ་ག་རེ་རེད། གང་ལ་བསྐུར་ཡུལ་གྱི་ཆེད་བརྗོད་ཕྱིན་ཚར་བ་རེད་ད། གཉིས་པ་དེ། གུས་འདུད་ཀྱི་འབེབས་དེ་ཕྱིན་ཚར་ཡིན་པ། གུས་འདུད་དང་བཅས་པའི་འབེབས་དེ་ཕྱིན་ཚར། གསུམ་པ་དེ་ད་ལྟ་རང་ཕྱིན་སོང་། ཁམས་བདེའི་འཚམས་འདྲི། ད་བཞི་པ་དེ་ག་རེ་འགྲོ་གི་ཡིན་པ་ལབ་པ་ཡིན་ན་སྤུ་གུ་ཚོ་བཞི་པ་དེ་རེད་ད། དེ་ཤོག་གྲངས་57ནང་གཟིགས་ནས་ཧ་གོ་གི་རེད། ད་ཁམས་བདེའི་འཚམས་འདྲི་ཟེར་འགྲོ་གི་ཡིན། ག་རེ་འགྲོ་གི་རེད། ཁམས་བདེའི་འཚམས་འདྲི། ཁམས་བདེའི་འཚམས་འདྲི་ད་ལྟ་རང་ཕྱིན་ཚར་སོང་། ད་རང་གི་གནས་ཚུལ་ཟེར་འགྲོ་གི་ཡིན་ད། རང་གི་གནས་ཚུལ་བཞི་པ་དེ་ག་རེ་རེད་དོ། བཞི་པ་དེ་རང་གི་གནས་ཚུལ་ཟེར་འདི་རེད། རང་གི་གནས་ཚུལ། འོ་ཡ་བརྗོད་ད། བཞི་པ་དེ་ག་རེ་རེད་ཟེར་ན་ད་ཁྱེད་རང་གི་གནས་ཚུལ་བཤད་ཡ་རེད་ད། ཁྱེད་རང་བདེ་པོ་ཡིན་མིན། ཁྱེད་རང་གི་གནས་སྟངས་ག་འདྲ་ཡོད་འོ་དེ་བཤད་ཡ་རེད་ད། རང་གི་གནས་ཚུལ་ཟེར་གྱི་འདུག་ཡ་ཡ། ད་འདིའི་ནང་ལ་ག་རེ་འབྲི་དགོས་རེད་ཟེར་ན་དང་པོ་ཕར་ཁམས་བདེའི་འཚམས་འདྲི་ཞུས་ཚར་ཡིན་པ། ཁྱེད་རང་ཚོ་བས་འདི་འདྲའི་བདེ་པོ་རེད་ཤག་དགའ་བས་ཡག་ཐག་ཆོད་འདི་འདྲའི་ཤེས་ཕུན་སུམ་ཚོགས་པ་རེད་ཤག་བྱས་ཙང་ང་དགའ་པོ་ཞེ་པོ་བྱུང་ཟེར་ལབ་ཡིན་པ། ད་བྱས་ན་ཁྱེད་རང་གི་གནས་ཚུལ་ག་འདྲ་ཅིག་ཡིན་པ་ད། ཨིན་ཇིའི་ནང་ལ་བྲིས་དུས་ཟེར་གྱི་འདུག Over here everything is fine ཟེར་ཡིན་དུས་བྲིས་ཀྱི་འདུག་འོ་ད་འདི་ནང་བཞིན་གྱི་ད་ང་རང་ཚོའི་བོད་པའི་གི་ལུགས་ནང་ནས་ག་འདྲས་བྲིས་ཀྱི་འདུག་དེ་གཟིགས་ཤོག་ཨ། འོ་ཡང་ཆོག་ད་ནང་ན་ང་ཚོས་འདིའི་སྒང་བྲིས་བཞིན་པ་དེ་ད་གིན་ངས་རང་ཞུས་ཚར་བ་ཡིན། ཕ་མའི་འགོ་བརྗོད་ལ་གཞི་བཞག་ནས་བྲིས་ཀྱི་ཡོད་ད། ཕ་མའི་ཆེ་བ་བརྗོད་པའི་དང་པོ་དེ་ལས་ཕ་མ་ལ་བྲིས་ཀྱི་ཡིན་ན་བྱམས་བརྩེ་བཀའ་དྲིན་མཚུངས་མེད་ཀྱི་ཨ་ནི་ཡབ་ཡུམ་ཟུང་གི་སྐུ་དྲུང་དུ། དོན་ཚན་དང་པོ་བྱས། དོན་ཚན་གཉིས་པ་དེ་ལ་ཡ་གུས་ཞུ་ཟེར་གྱི་ནས་འདྲ། སྟབས་ཞུ་ཟེར་གྱི་ནས་འདྲ། སྟབས་འབུལ་ཟེར་གྱི་ནས་འདྲ། ཆེ་ཞུ་ཟེར་ནས་འདི་བྲིས། སྐུ་དྲུང་ཟེར་བཞིན་འདི་འོ་དེ་བྲིས། ད་འདིའི་འོག་དེ་བྲིས་ཚར་བ་དང་ཨ་ནི་གཞི་ནས་ག་རེ་ཟེར་ན་ཨ་ནི་ཁམས་བདེའི་འཚམས་འདྲི་བྲིས། རོ། ཁམས་བདེའི་འཚམས་འདྲི་ད་གིན་འདིའི་སྒང་ལ་དཔེ་གཉིས་རེ་ཅིག་བྲིས་ཚར་བ་ཡིན་པ། འོ་ཁྱེད་རྣམས་ཨ་ནི་གང་ཅིའི་ཐད་ལ་བཀྲ་ཤིས་བདེ་ལོ་ལེགས་ཡོད་པར་ཨ་ནི་ཤེས་རྗེས་ཨ་ནི་ཧ་ཅང་གི་དགའ་པོ་བྱུང་ཟེར་བྱས། ད་འདི་བྲིས་ཚར་བའི་རྗེས་ལ་ཨ་ནི་དོན་ཚན་བཞི་པ་དེ་གཞི་ནས་རང་གི་གནས་ཚུལ་ཟེར་དེ་ཡིན་དགོས་རེད། ག་རེ་ཡིན་དགོས་རེད། རང་གི་གནས་ཚུལ། ད་རང་གི་གནས་ཚུལ་དེ་ལ་བསྡད་ཟེར་ཤོག་ངས་ད་ལྟ་བསྡད་ཅིག་བྲིས་བཞག་ཡོད། འདིར་ཡང་བྱས་པ་རེད། ད་གིན་སྒང་དེ་ལ་ཡ་ཁྱེད་རང་ཚོ་དཔེ་བཀྲ་ཤིས་ལོ་ལེགས་རེད་ཤག་ང་དགའ་པོ་ཞེ་པོ་བྱུང་ཟེར་སོང་། འདིར་ཡང་ཟེར་དུས་དང་འདི་ཕྱོགས་ལ་ཡང་དོན་དག་འདི་ལྟ་སྟེ་ཡང་ད་འདི་གི་ཡང་འདི་ག་རེ་བསྡུ་དགོས་རེད་ཟེར་ན་ཕ་ཕྱོགས་འདི་བཀྲ་ཤིས་ལོ་ལེགས་ཡོད་པ་འདི་བསྡུས་པ་རེད། འདི་མཉམ་དུ་འདིར་ཡང་། འདིར་ཡང་ཟེར་དུས་དང་ཡང་ད་ཁོ་རང་ད་ལྟའི་གནས་བསྡད་སའི་ས་ཆ་འདི་ལ་ཡ་ཁྱེད་རང་ཡི་གེ་བྲིས་མཁན་དེ་གནས་བསྡད་ས་འདི་ལ་གོང་ས་ཆེན་པོའི་ཐུགས་རྗེ་བཀའ་དྲིན་གྱིས་བྱས་པ་རེད། ད་འདི་སྤྱིར་བཏང་ཡི་གེ་བྲི་སྲོལ་ཙམ་མ་རེད། འདི་དོན་དང་མཐུན་པའི་སྐད་ཆ་རེད་བ། ང་ཚོ་བོད་པ་རེ་བྱས་ན་དངོས་ཤུགས་བརྒྱུད་གསུམ་ནས་ད་དངོས་གཞི་དངོས་པོ་ཐུགས་རྗེ་བཀའ་དྲིན་ཡོད་པ་འདི་ད་བཤད་མི་དགོས་རེད་ད། ང་ཚོ་སློབ་གྲྭ་ཡིན་ནའི་འདྲ། ལས་བྱེད་ཡིན་པ་ཡིན་ནའི་འདྲ། མི་སྒེར་མང་གཞིས་ཆགས་ཁུལ་ཡིན་པ་ཡིན་ནའི་འདྲ། ཕ་གིའི་བོད་ལ་ཡ་གནས་བསྡད་མཁན་ཚོ་ཡིན་པ་ཡིན་ནའི་འདྲ། ད་དངོས་གཞི་དངོས་པོ་ཐུགས་རྗེ་བཀའ་དྲིན་ཅིག་ཡོད་པ་ད་བཤད་མི་དགོས་རེད་ད། འདི་མེད་པ་ཡིན་པ་ཡིན་ན། ང་ཚོ་ཉི་མ་བཞུད་པ་ལྟ་བུ་ཆགས་འགྲོ་གི་རེད། གལ་དགུ་ཅིག་མེད་དེ་ཉིད་ཅིག་མི་གང་གས་མཐོང་ཆུང་བཏང་ས། མི་གང་གས་དམའ་འབེབས་བཏང་སའི་མི་ཅིག་ཆགས་ཡ་ཉེན་ཁ་ཞེ་དྲག་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ད་ལྟ་སྐྱབས་མགོན་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་འདི་རྦད་དེ་འོད་ཟེར་རྦད་ནམ་མཁའ་ལ་ཉི་མ་ཤར་བ་ལྟ་བུ་ཅིག་ཡོད་པ་ཡིན་ཙང་འདི་ཤེས་དགོས་རེད། འདིར་ཡང་། གོང་ས་ཆེན་པོའི་ཐུགས་རྗེ་བཀའ་དྲིན་གྱིས། དམིགས་བསལ་དུ་ང་རང་ཚོ་དཔེ་ཆ་བཞག་ན་བོད་ཁྱིམ་ཁག་གི་ཕྲུ་གུ་ཚོ་ལ་ཅིག་ལྟ་དང་། བོད་པའི་ནང་སློབ་པའི་སློབ་གྲྭ་ཁག་གི་ཕྲུ་གུ་ཚོ་ཅིག་ལྟ་དང་། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བལྟས་ན་ག་འདྲས་འདུག་ད་ཅིག་རང་བཙན་ཡོད་མཁན་གྱི་སློབ་གྲྭ་ང་རང་ཚོ་གནས་ཚང་གི་རྒྱལ་ཁབ་ཀྱི་ཕྲུ་གུ་ལས་ལྷག་ལྷག་ལྷག་བསྡད་བསྡད་དེ་ག་རེ་མི་གཅིག་གི་ཐུགས་རྗེ་བཀའ་དྲིན་རེད་བ། ད་དེ་འདིའི་ཐུགས་རྗེ་འོད་ཟེར་ལ་བརྟེན་ནས་ཡོང་གི་རེད། བྱས་ཙང་འདིའི་ནང་ལས་ད་ག་རེ་བསྡད། འདིར་ཡང་གོང་ས་ཆེན་པོའི་ཐུགས་རྗེ་བཀའ་དྲིན་གྱིས་རེད་བ། དེས་གང་ཅིར་ཟེར་དུས། གང་ཅིར་ཟེར་དུས་ཨིན་ཇི་ནང་everything ཟེར་ཞིག་ཟེར་བ་འོ་དེ་ཟེར་བ་ད། ཆ་ཚང་ད་ག་བ་སློབ་སྦྱོང་ཡིན་ནའི་འདྲ། འཕྲོད་བསྟེན་ཡིན་ནའི་འདྲ་ཟེར་བ་ད། གང་ཅིར་ཟེར་དུས། འོ་སློབ་སྦྱོང་གི་ཆ་ནས་ཡིན་ནའི་འདྲ། འཕྲོད་བསྟེན་གྱི་ཆ་ནས་ཡིན་ནའི་འདྲ། ད་གང་ལྟར་ཧ་ཅང་གི་ལེགས་པོ་ཡོད་པས། དཔེ་ཞེ་དྲག་གི་ཡག་པོ་ཡོད། བྱས་ཙང་ཟེར་དེ་བྱེད་སྒྲ་རྒྱུ་མཚན་ལ་འཇུག་པ་ཟེར་པས་ཡིན་དེ། དེ་འདྲ་ཡིན་པ་ཡིན་ཙང་། ཨིན་ཇི་ནང་that's why ཟེར་དོ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ག་རེ་བྱེད་དགོས་པ་རེད་མ་རེད་ཟེར་ན། ཐུགས་ཁྲལ་གནང་ཡ་གནང་མི་དགོས། ད་དེ་ཕ་མ་ལ་ཞུ་དགོས་རེད་ད། ཁྱེད་རང་འབྲེལ་བ་མེད་མགྱོགས་ཅིག་ལ་ཡ། དེ་ལ་གཞིགས་པའི་འགོ་བརྗོད་ཞིག་འབྲི་གི་རེད། དེ་ལ་གཞིགས་པའི་ཡིན་ནའི་མ་ཁམས་བདེའི་འཚམས་འདྲི་ཞིག་འབྲི་གི་རེད། དེ་ལ་གཞིགས་པའི་ལན་ཕལ་ཆེར་འདི་ཚོ་ཞིབ་ཞིབ་འབྲི་དགོས་ཡ་ཡོད་མ་རེད། ཐུགས་ཁྲལ་བྱེད་ཀྱི་མ་རེད་ལ། ཐུགས་ཁྲལ་བྱེད་མི་དགོས་ཟེར་ལབ་དགོས་ཡ་ཡོད་མ་རེད་བ། ད་ལྟ་ངས་ཕ་མ་ལ་ཡ་འབྲི་གི་ཡོད་པ་ཡིན་ཙང་ཨ་ནི་ཕ་མ་ལ་ཡ་ད་ང་སྐྱབས་མགོན་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་གྱིས་གང་ཅིའི་ཐོག་ནས་དཔེ་ཡག་ཐག་ཆོད་ཡོད། ཐུགས་ཁྲལ་མ་གནང་རོགས་གནང་སྟེ། སེམས་ལ་ཡང་དཀའ་ངལ་མ་སྤྲད་རོགས་བྱེད། ཐུགས་ཁྲལ་ཨོ་རོ། ཨོ་ཨ་ནི། གནང་མི་དགོས་པ་ཞུ། སྟེ་གནང་མི་དགོས་པ་ཞུ། ད་འདི་ལ་ག་རེ་ཟེར་ཏེ་རང་གི་གནས་ཚུལ་ཟེར། ཁྱེད་རང་གི་གནས་སྟངས་ག་འདྲས་བྱུང་འོ་འདི་སྐད་ཆ་བཤད་འོ་དེ། ང་བས་དེ་ཡག་ཐག་ཆོད་ཡོད། ངས་འདོད་འགོ་བརྗོད་གཅིག་བྲིས་ན་ང་ཚོ་དེ་བཞག་རོ། འོ་ཡ་རོ། འགོ་བརྗོད་གཅིག་བྲིས་འདི་འདྲ་བོ་གཅིག་བྲིས་རོ། འོ་ཡ་ཅོ། ད་འདི་ནང་ནས་ཡང་ཁམས་བདེའི་འཚམས་འདྲི་ཟེར་རང་གི་གནས་ཚུལ་བྲིས་སྟངས་གཅིག་ལ་ག་རེ་བྱས་རེད་ཟེར་ན། ཉེ་བའི་ཆར། གུས། གཟུགས་གཞི་ཕྲན་བུ་མི་བདེ་བ་བྱུང་ཡང་ཟེར་ཏེ། ཉེ་བའི་ཆར། ཨིན་ཇི་ནང་recently ཟེར་ཏེ་བྱས་ཏེ། ཉེ་བའི་ཆར་ལ་ཡ་ག་རེ་བྱས་ཡོད་རེད་ཟེར་ན། ང་ཅིག་གཟུགས་པོ་ཕྲ་ཕྲན་བུ་མ་བདེ་བ་བྱུང་སོང་། ཕྲན་བུ་ཟེར་དུས་ཙམ་ལ་ཡ་ཨིན་ཇི་ནང་little bit ཟེར་གི་འདུག་ཏོག་ཙམ་ཅིག་མ་བདེ་བ་ཆགས་སོང་། དེ་ཆགས་དེ་ལས་ཡིན་ན་ཡང་། ད་འདི་མི་མཐུན་པའི་རྒྱན་ཆགས་ཀྱི་ཡོད་རེད་ད། ཉེ་བའི་ཆར་ལ་མ་བདེ་བ་ཆགས་རེད་ཅེས་ལས་ད་ཆ། ད་ཆ་ཟེར་དུས་right now ད་ད་རེས་ཟེར། ད་ཆ། དྲག་སྐྱེད་བྱུང་ནས་ཟེར་བས་ཡག་ཐག་ཆོད་དྲག་བྱས་རེད་བ། ཨ་ནི། དྲག་སྐྱེད་བྱུང་ནས་ཡག་ཐག་ཆོད་ཡོད་པས་ཟེར་བས་ཡག་ཐག་ཆོད་ཡོད་ཟེར་ག་འཇུ་དོན། ཨ་ནི་ཐུགས་ཁྲལ་གནང་མི་དགོས་པ་ཞུ། འོ་དེ་ཡང་རང་གི་གནས་ཚུལ་གཅིག་རེད། ད་འདི་ནང་བཞིན་གྱི་རང་གི་གནས་ཚུལ་ལ་ག་རེ་བྲིས་བྲིས་རེད། ཨ་ནི་གུས་འདིར་ཨ་ནི་རྦད་དེ་རང་ངོས་ཀྱི་ཤེས་ཡོན་ཐོག་ལ་ཡ་ཨ་ནི་རྦད་དེ་འབད་བརྩོན་དང་ཨ་ནི་གཅིག་གི་གྲོགས་པོ་གྲོགས་མོ་རྣམས་ལ་གང་ཅིའི་ཐད་ལ་འཆམ་པོ་ཡོད་པས་ཨ་ནི་ཐུགས་ཁྲལ་གནང་མི་དགོས་ཞུ་ནས་འགྲིག་རེད་བ། འོ་ད་འདི་བར་དུ་ཨ་ནི་བཞག་གིན་ད་འདི་བར་དུ་རང་གི་གནས་ཚུལ་བར་དུ་བཞག་པ་ཡིན། ཐུགས་རྗེ་ཆེ། ཨ་ནི་དུས་སྐབས་གང་ག་ཡག་པོ་ཅིག་སྦྱང་རོགས་གནང་ཞུ་ཡ་ཡིན། ཕྲུ་གུ་ཚོ་ལགས་སོ། ཐུགས་རྗེ་ཆེ།